རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཞོགས་པ་བདེ་ལེགས། Good morning. सभी को नमस्ते. ད་དེ་རིང་ང་ཚོ་ཁ་སང་ཚེས་པ་10་ག་ཅིག་ཚོགས་དང་། རིག་འཛིན་འདུས་པ་ཚོགས། ད་དེ་རིང་ང་ཚོ་ཡང་ཅིག་ས་ཆ་ལོགས་ཀ་ཅིག་ལ་གནས་སྐོར་འགྲོ་དེ་རེད། ཨ་ནི་ཁོར་ཡུག་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ད་ང་ཚོ་ཁ་ཤས་མདུན་ལ་འགྲོ་ཚར་རེད། ཁ་ཤས་ད་དེ་འགྲོ་དེ་རེད། ང་ཚོ་མི་30་ལྷག་ཙམ་ཅིག་ཡོད། འདི་ཡིན་དུས་ད་དེ་ད་དངོས་གནས་དེ་རིང་གནས་ཡང་ཉམས་ཆེན་མོ་རྩ་ཆེན་མོ་སྐྱབས་རྗེ་བྱེ་བྲག་རིན་པོ་ཆེ་གི་ གནས་རྩ་ཆེན་བྱེ་བྲག་རིན་པོ་ཆེ་གི་ཕུག་པ་དང་ད་དེ་ཚོ་མཇལ་ཁ་འགྲོ་ཡ་རེད་ལ་ཡིན། ད་ཁོང་རྣམ་པ་ཚོ་རེད་ད་གནས་སྐོར། ད་འདི་ཚོ་རེད། ད་ང་ཚོ་ལམ་ཁ་འབྱོར་རོགས་འགྲོ་རེད། Praiseworthy for us. Okay? अनि आशीर्वाद दिनु। ད་གནས་སྐོར་བ་འདི་ཚོ་རེད། ད་དེ་གུ་རུ་རིན་པོ་ཆེ་དང་བྱེ་བྲག་རིན་པོ་ཆེ་ད་བླ་མ་གོང་མ་རྣམས་ཀྱིས་བྱིན་གྱིས་བརླབས་པའི་རི་འདི་ཚོ་རེད། ད་བྱེད་ཤོག་ད་དེ་ད་དེ་བ་ལ་ཡོད་རེད། ད་ནི་ང་རང་ཚོ་གི་སྐྱབས་རྗེ་བྱེ་བྲག་རིན་པོ་ཆེ་ཁོང་རྣམ་པ་ཚོ་གི་ཞིང་མཆོག་ཚེ་རིང་ལྗོངས་ཟེར་བར་ད་དེ། ད་དེ་མ་ཡོད་རེད། མཚམས་ཁང་རེད། ནས་ཧང་སང་གི་ཡོད་རེད། དེ་འགྲམ་དེ་བ་ལ་ནི་ནས་མང་པོ་འདྲ་ཅིག་ཡོད་རེད་ད། ད་ཧང་སང་གི་རེད་འདུག་ད་ལྟ་སྐྱབས་རྗེ་བྱེ་བྲག་རིན་པོ་ཆེ་གི་གསུང་འབུམ་ནང་ལ་འདུག་དངོས་གནས་ད་དེ་ཚོ། ད་དེ་མ་ལི་རང་ཉིད་ཁྱེད་རྣམ་པ་ཚོ་ལ་སྟོན་གྱིན་སྟོན་གྱིན་བྱེད་དགོས། ཁྱེད་རྣམ་པ་ཚོ་སྨོན་ལམ་བཏབ་ཤོག་དངོས་གནས་ཧང་སང་དེ་ཚོ་རེད་ཤག་ད་འདི་འདྲ་རེད། ད་རེད་དེ། ད་དགོན་པ་འདི་རེད། ད་དགོན་པ་གསུམ་མཚམས་ཁང་འདི་འདི་རེད། མ་ཎི་གསུམ་བྱིན་རླབས་ཆེན་པོ་རེད་དེ། ད་སྐྱབས་རྗེ་བྱེ་བྲག་རིན་པོ་ཆེ་ཁོང་རྣམ་པ་ཚོ་འདི་ལ་ལོ་མང་པོ་མཚམས་བཞུགས། ད་འདི་གར་སོང་ད་འདི་ལ་མི་ད་སྐྱེ་བོ་དམ་པ་འདི་ཚོ་མང་པོ་བྱོན་མྱོང་ཡོད་ཀྱི་རེད། ད་བྱིན་གྱིས་བརླབས་པའི་གུ་རུ་རིན་པོ་ཆེ་དང་ནི་ང་རང་ཚོ་གི་ད་སྔོན་མའི་དྲང་སྲོང་འདི་ཚོ་གི་བྱིན་གྱིས་བརླབས་པའི་གི་ད་གནས་ཅིག་ཆགས་ཀྱི་ཡོད་རེད་དངོས་གནས། ད་ང་ཚོ་གུ་རུབ་རེད། གནས་སྐོར་བ་གུ་རུབ། རྣམ་པ་ཚོ་དེ་ད་དེ་རི་ཡམ་ཆེན་པོ་ཞུ་བྱས་རེད། གནམ་གྲུ་གསུམ་ཟེར་ནས་འདི་ཡོད་ད། དེ་རི་གཅིག་གཟིགས་ད། དེ་གནམ་གྲུ་གསུམ་ལ་ཡོད་ད། གྲུ་གསུམ། དངོས་གནས་ཡ་མཚན་པོ་ཡོད་རེད་ད། ས་གྲུ་གསུམ་གནམ་གྲུ་གསུམ་ཟེར་ད་གནམ་གྲུ་གསུམ་ཡོད་རེད་ད་དེ། དངོས་གནས་གསུམ། དེ་རེད་ཅེ་རེད་ད། ལྷ་ཁང་ནི་འདི་ལྷ་ཁང་ནང་རེད། ལྷ་ཁང་། མང་ཚོགས་རེད་སོང་སོང་། མང་ཚོགས་རེད་སོང་། མང་ཚོགས་རེད་སོང་། ད་དེ་ལྷ་ཁང་འདི་རེད། ལྷ་ཁང་རྙིང་པ་དེ། ད་སྐྱབས་རྗེ་བྱེ་བྲག་རིན་པོ་ཆེ་ཁོང་རྣམ་པ་ཚོ་གི་ཞིང་མཆོག་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གམྦྷ་པུཥྤེ་གྲུ་པའི་ཨ་ལོ་ཆོས་ཀྱི་འདི་ནི་བདེ་གཤེགས་དང་སྒྲ་དེ་རྩ་ཡི་སོགས། དཔལ་འབྱོར་འདི་འདྲ་ཅན་ལ་ཕྱག་འཚལ་ལོ། དེ་ ཅན་ཀུན། སྐྱབས་སུ་དྲིལ་བུ་མཁའ་ཁྱབ་ཏུ་འགྲོ་བར་འགྱུར་རོ། ཨོཾ་མེ་ཨཱཿཧཱུྃ། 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 ནམ། ཚང་མ་ཁོ་མོ་གི་བཀྲམ་ཤེས་པ་མ་རེད། རྟེན་འབྲེལ་ཚོ་ཟེར་བ་ར་ཡིན་ན། རྟེན་འབྲེལ་ཚོ་ངེས་པ་ར། དམ་ལས་ཞེ་སྡང་ལས་འཛག་ལས་འབྱུང་འགྲོ། ཁྱད་པར་ཐབས་ཀྱི་ཚིག་གྲོགས་ཚིག་གང་བྱེད། གནས་ཐོབ་བར་ཆད་བཅོམ་པའི་འབྱུང་པོ་དང་། རྨི་ལམ་རྟགས་ཅན་གནས་དང་དེ་ཉིད་ཀྱི། དེ་བཞིན་མ་དྲོས་ཆུ་འདྲའི་བདག་པོ་དང་། ཇི་ལྟར་གནས་དེ་རྣམས་ཀྱི་ལྷ་རྣམས་ཀྱི། ཇི་ལྟར་འདྲེན་པའི་གྲོགས་མོ་གང་ཞིག་ན། སྤྱི་བོ་དེ་ན་འགྲོ་ཞིང་ཕྱི་མ་ཇི་སྲིད་རྣམ་པར་གནོན་བྱེད་པ་ཉིད་དུ། དད་པའི་ཡིད་ནི་སྲིད་པ་མེད་པར་བསྔོ། བདག་གིས་དུས་གསུམ་བསགས་པའི་སྡིག་སྒྲིབ་དང་། དཀོན་མཆོག་འདུ་ཞིང་འཁོར་བར་བྱེད་པ་རྣམས། ཇི་སྲིད་མེད་དུ་ཞེས་བདག་གྱུར་ཅིག། ཨོ་ད་ང་ཚོ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ག་ཚོད་ད་སྒྲུབ་ཁང་བྱས་རེད། ད་དེ་བྱེད་ག་འགྲོ་དེ་རེད། ཨོ་ད་ག་ལེ་ག་ལེ་ད་ལམ་ཁ་དེ་སྟེ་འགྲོ་འདུག། ད་འོ་ཙི་འགྲོ་དེ་ཤག། ང་ནི་འགྲོ་ཐུབ་ས་མ་ཕར་ལམ་ཁ་དེ་ཞེ་ན་ས་འགྲོ་བ། ཨོ་ཡ་ད་འདི་ད་དེ་ལ་ཡོད་རེད། ད་གང་ལ་འགྲོ་དགོས། ད་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཅིག་དེ་ཡོད་རེད། རྡོ་རྗེ་གང་ལ་བཞུགས། སྐྱབས་རྗེ་རིན་པོ་ཆེ་ག་ཅིག་ད་སྒྲུབ་ཁང་གཟིམ་ཆུང་དེ་རེད་ད། དེ་རེད་བྱས་ཟེར། ཁང་པ་དེ་འདི་ན་རྒྱབ་ན་གཟིམ་ཆུང་དེ། ས་ཆ་དེ་ཧང་སང་གཟིམ་ཆུང་རེད། གཟིམ་ཆུང་ཧོ། དེ་རིན་པོ་ཆེ་འདུག་ཟེར་སོང་ཟེར། ཨོ་ད་དེ་མ་འོངས་པ་ཆོས་ཀྱི་ཁུར་འགྲོ་ས་རེད་སོང་ཟེར། ལུང་བསྟན་དེ་འདྲ་གནང་འདུག། ཕུག་པ་ཡ་ཡིན་ཟེར་ར། འདི་ཐོས་ནས། ཕུག་པ་དེ་ཡ་ཟེར་ད། འདི་ནས་འགྲོ་བ་འདི་ནས་འགྲོ་བ། སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ག་ཅིག་ཕུག་པ་དེ་ད་ཇོ་ར་ཇོ་ར་ཡོད་རེད། ད་དེ་གང་དེ་ལ་རེད། ད་ཁྱེད་རྣམ་པ་ཚོ་ཅིག་ད་དེ་གང་ལ་རེད། ད་ལེ་རོ་ཡོད་རེད་ད། ཨོཾ་མ་བི་ཛ་གུ་རུ་པདྨེ། འདི་ད་ལྟ་བི་བ་དུ་བུ་གཉིས་དེ། བུ་དུ་ཟླ་བ་གསུམ་འདི་ན་བསམ་བྱས་པ། ཐབ་ཚང་དེ་དེ་རེད་ཟེར། ཨ་ནི། ཐབ་ཚང་དེ་དེ་རེད་ཟེར་ད། སྐྱབས་རྗེ་རིན་པོ་ཆེ་ཉི་མ་སྤྲོས་ནས། དེ་ནི་ཐོག་ཁ་ལ་ཉམས་ལེན་གནང་ནས་བཞུགས་ཡོད་ས་རེད། ཕུག་པ་སྟེང་དེ་ཡང་། དེ་ནས་སྐས་འཛེག་ར་འདུག། ཕུག་པ་འདི་རེད་ལ། སྐྱབས་རྗེ་རིན་པོ་ཆེ་བཞུགས་ས་རེད། སྒྲུབ་ཕུག་འདི་རེད་ཟེར། མ་ཛ་རུ་མ་ཛ་དང་། སྒྲུབ་ཕུག་འདི། ད་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གི་ད་མཚམས་བཞུགས་ས་ག་ཅིག་ད་སྒྲུབ་ཕུག་རེད། ཉམས་ལེན་གནང་བཞུགས་རེད་ཟེར། ཨོཾ་ཛ་སི་མ། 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 སྐྱབས་རྗེ་བྱ་བྲལ་རིན་པོ་ཆེ་མཁྱེན། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ། བསྟན་པ་འཛིན་པའི་སྐྱེ་བོ་རྣམས། སྐུ་ཚེ་ཇི་སྲིད་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་ཞིག་པ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གང་དུ་སྐྱེས་པའི་སྐྱེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་ཚུལ་ལྡན་ཐོབ་པར་ཤོག། སྐྱེས་མ་ཐག་ཏུ་ཆོས་དང་ཚུལ་བཞིན་སྒྲུབ་པའི་རང་དབང་ཡོད་པར་ཤོག། དེ་ནས་བླ་མ་དམ་པ་མཉེས་བྱས་ནས། ཡུན་དང་ཚུལ་དུ་ཆོས་ལ་སྤྱོད་པར་ཤོག། ཆོས་ཐོག་ནས་ནི་སྙིང་པོ་དོན་འགྲུབ་པར་ཤོག། སྲིད་པའི་རྒྱ་མཚོ་ཐར་བར་ཤོག། སྲིད་པ་ཟབ་མོའི་ཆོས་རབ་སྟོན་བྱེད་ཅིང་། གཞན་ཕན་སྒྲུབ་ལ་སྐྱོ་བ་མེད་པ་ཡི། རླབས་ཆེན་ཞི་བའི་ཕྱོགས་ལས་མེད་པ་ཡི། ཐམས་ཅད་ཆོས་ཀྱི་སངས་རྒྱས་ཐོབ་པར་ཤོག། རྨད་བྱུང་ཨ་ཏི་ཡོ་གའི་གསེང་ལམ་ནས། མ་རིག་དྲ་བ་ཀུན་གྱི་ཡེ་ཤེས་ཤོག། ད་དེ་རིང་གི་གནས་སྐོར་དེ་ག་རེད། ད་གནས་སྐོར་ཚར་རེད། ད་ང་ཚོ་བལ་ཡུལ་ལ་ལོག་འགྲོ་ཡ་རེད། ཨ་ཡ་ནི། ད་དེ་ཚོགས་པ་དེའི་འགོ་ཁྲིད་ཆོས་གྲོགས་དཔའ་བོ་མཆོག་ལ་ཐུགས་རྗེ་ཆེ། ལ་ཡང་ཁོང་གི་བཀའ་དྲིན་དེ་ལ་ང་ཚོ་དཔེ་ཡག་པོ་བྱུང་སོང་། དེ་རིང་གནས་སྐོར་དང་ད་དེ་འདྲའི་གི་ད་དངོས་གནས་ཚོགས་དང་ཡ་གི་དཔེ་ཡག་པོ་བྱུང་སོང་། ད་ཁོང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། བྱ་བ་ལམ་འགྲོ་ཡོང་ཡ་གི་ང་ཚོ་གི་སྨོན་ལམ་ད་ལྟ་བཞིན་པ་ཡིན། ཨོ་ལགས་སོ།